བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་ནང་གི་དགོན་སྡེ་གྲྭ་ཚང་ཁག་གི་དགེ་འདུན་པ་ཚོས་དེང་དུས་དང་འཚམ་པའི་བསླབ་པ་སློབ་གཉེར་བྱེད་དགོས་པའི་བཀའ་སློབ་རབ་དང་རིམ་པ་སྩལ་ཡོད་པ་བཞིན། ད་ལྟའི་ཆར་དེ་སྔ་དང་མི་འདྲ་བར་དགོན་སྡེ་གྲྭ་ཚང་ཁག་ཏུ་ལོ་རྒྱུས་དང་ཚན་རིག་དབྱིན་ཇི། རིག་གནས་སོགས་དེང་དུས་དང་འཚམ་པའི་བསླབ་པ་སློབ་གཉེར་བྱེད་སའི་སློབ་གྲྭ་མང་དག་ཅིག་གསར་འཛུགས་བྱས་ཡོད་པ་བཞིན། དེ་རིང་ཕྱི་ཟླ་12ཀྱི་ཚེས་27ཉིན་དགའ་ལྡན་ཤར་རྩེ་ཐོས་བསམ་གླིང་སློབ་གྲྭ། དེ་ལུགས་རྒྱ་གར་དབུས་སྒྲིག་རིམ་ཤེས་ཡོན་ལྷན་ཚོགས་ཀྱི་ཁོངས་སུ་དེབ་སྐྱེལ་ལེགས་གྲུབ་ཟིན་པའི་མཛད་སྒོ་ཞིག་དགའ་ལྡན་ཤར་རྩེ་སློབ་གྲྭའི་ནང་འཚོགས་གནང་སོང་། སློབ་གྲྭ་དེ་ཉིད་རྒྱ་གར་དབུས་སྒྲིག་རིམ་ཤེས་ཡོན་ལྷན་ཚོགས་ཀྱི་ཁོངས་སུ་དེབ་སྐྱེལ་བྱུང་བ་དེ་ནི། རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་གིས་བོད་ཀྱི་དགོན་སྡེ་གྲྭ་ཚང་ཁག་གིས་རྒྱ་གར་གྱི་གནའ་རབས་ཀྱི་རྩ་ཆེན་རིག་གཞུང་དེ་དག་བདག་ཉར་བྱས་པར་ངོས་འཛིན་དང་ཆེ་མཐོང་རྒྱབ་སྐྱོར་ཞུས་པ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་པ་དགའ་ལྡན་ཤར་རྩེའི་མཁན་པོ་བྱང་ཆུབ་སངས་རྒྱས་ལགས་ཀྱིས་གསུངས་གནང་བ་དང་སྦྲགས། ཁོང་གིས་དགོན་སྡེ་གྲྭ་ཚང་ཁག་ཏུ་སློབ་གྲྭ་གསར་འཛུགས་བྱས་པ་འདིས་སྤྱིར་དགེ་འདུན་པ་ཚོའི་བསླབ་པ་སློབ་གཉེར་ལ་འགྱུར་བ་དང་། བྱེ་བྲག་གང་ཟག་སོ་སོ་སྒེར་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་འགྲེལ་བརྗོད་དེ་ལྟར་ཞིག་གནང་བྱུང་། བོད་མི་ཙམ་དུ་མ་ཟད་པའི་འཛམ་གླིང་སྤྱི་ལ་ཕན་པའི་ད་གཅེས་ནོར་ཡིན་དེ་ངེད་ཀྱི་ད་ལྟ་རྒྱ་གར་གཞུང་གི་ཡིན་ན་འདི་གས་དེ་རྩ་བའི་མཁྱེན་མཁྱེན་དགོས་ལ་ངོ་འཕྲོད་དགོས་ཡ་གཅིག་དང་། འདི་གས་ལ་ཡ་གཅིག་མཐུན་འགྱུར་ཡིན་ན་འདྲ། རྒྱབ་སྐྱོར་ཡིན་ན་འདྲ། ཆེ་མཐོང་འདི་གས་དེ་གནང་དགོས་ཡ་ཡིན་དུས། ད་རིང་འདི་སློབ་གྲྭ་ཡི་དེབ་སྐྱེལ་ཆགས་པ་དེ་གཅིག་འདི་ཚོའི་ཐོག་ལ་ཡང་གནད་འགག་ཆེན་པོ་གཅིག་ཆགས་ཀྱི་ཡོད་བསམ་བསམ་གཅིག་དང་། ཕྱོགས་གཅིག་ནས་ད་ད་ལྟའི་སྐབས་ལ་གྲྭ་རྒྱུན་བྱེད་མཁན། གྲྭ་པ་གསར་འཇུག་བྱེད་མཁན་དེ་ད་ཕྱོགས་གང་ས་ནས་ལོ་རེ་ནས་ལོ་རེ་ཉུང་དུ་འགྲོ་གི་ཡོད་པ་ཡིན་དུས། ད་ཕ་མ་ཚོས་སྔས་མ་ཡིན་ན་ཕ་མ་ཚོས་དད་པ་གཙོ་བོ་བྱས་བྱས་ནས་དགོན་སྡེ་ཁག་ལ་ཡང་ཆོས་འཇུག་བྱས། དགོན་པའི་འདུ་ཁང་མདུན་ལ་ཡང་སྐྱེལ་ཡ་ཡོང་གི་ཡོད་རེད། ད་ད་ལྟ་ཕྱོགས་དང་མཚམས་ལ་ཡང་གྲྭ་རྒྱུན་པའི་ཐབས་ཤེས་བྱས་ནས་བཙལ་ག་འགྲོ་བའི་སྐབས་ལ་ཡང་ཨ་ནི་ཕ་མ་ཚོས་ཁྱེད་རང་ཚོ་སློབ་གྲྭ་འདི་གའི་དེ་ཨ་ནི་ཅིག་ཚད་ལྡན་ཡོད་རེད་པས། གཞུང་གི་ངོས་ལེན། རྒྱ་གར་གཞུང་ངོས་ལེན་ཡོད་རེད་པས། ལག་འཁྱེར་འདི་གའི་དེ་ཚད་ལྡན་ཡོད་རེད་པས་ཟེར་འདི་འདྲའི་དྲི་རྩད་ཡོང་མཁན་མང་པོ་ཞིག་ཡོང་འདུག་འདི་ཚོའི་སྐབས་ལ་ཡང་ད་ང་ཚོ་འདི་གའི་དེ་སློབ་གྲྭའི་ཚད་ལྡན་ཡོད་པ་དང་། གཞུང་གི་ངོས་ལེན་ཡོད་པ་འདི་གའི་དེ་ཡང་ཅིག་པའི་ཅིག་སྐད་ཆ་དྲང་པོ་རུ་ཅིག་དེ་གསལ་བོ་རུ་ཅིག་ཞུ་དགོས་དུས་ཙང་། འདི་འདྲའི་ཐོག་ནས་ཡང་འདི་སློབ་གྲྭའི་དེབ་སྐྱེལ་དེ་མེད་པ་ཡིན་ན་གྲྭ་པ་ཆོས་འཇུག་བྱེད་མཁན་ཐོག་ལ་ཡང་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་གཉིས་པ་དེ་དེ་ཆོས་འཇུག་བྱས་ནས་ཡང་སྐབས་རེ་ཡང་ཆོས་མགོ་མ་ཐོན་པ་འདི་འདྲའི་ཡང་ད་སྔ་མོ་ནས་ཡོང་བསྡད་ཀྱི་ཡོད་པ་ཡིན་དུས། ཡང་ཁོ་རང་ཚོ་ཡིན་ན་དགོན་པའི་ནང་ལ་ཡང་ཞུགས་ནས་ཆོས་མགོ་མ་ཐོན་པ་ཡིན་ན་ཡང་ཅིག་སྤྱི་ཚོགས་ཐོག་ལ་ཕར་འགྲོ་ནས་ལས་ཀ་བྱེད་པའི་སྐབས་ལ་ལག་འཁྱེར་དང་དེང་དུས་ཤེས་ཡོན་ཐོག་ནས་རེད། ང་གནའ་རབས་དགོན་པའི་ནང་སྦྱངས་བཞག་པའི་ཤེས་ཡོན་ཐོག་ནས་ཡང་ཅིག་གྲྭ་པའི་གི་ཅིག་ག་སོར་ད་སྡོམ་པ་ཆ་ཚང་སྲུང་མ་ཐུབ་པ་ཅིག་མི་སྐྱ་ཆགས་པ་ཡིན་ན། འདི་འདྲའི་ཐོག་ནས་ཡང་སྤྱི་ཚོགས་ལ་ཡང་ཕན་ཐོགས་རྒྱ་ཆེན་པོ་ཅིག་སྒྲུབ་ཐུབ་ཡ་ཅིག་ཡོད་པ་ཡིན་དུས། ད་ང་ཚོ་ད་ལྟ་དེབ་སྐྱེལ་བྱེད་ཡ་དེ་ཨ་ནི་ཅིག་ད་ཕྱོགས་མང་པོ་ཅིག་ནས་དེ་བསམ་བློ་བཏང་བྱས་ད་དེབ་སྐྱེལ་ཆ་ཚང་གྲུབ། ཡང་གོང་གི་གནས་ཚུལ་དང་ཕྱོགས་མཚུངས་འདི་གའི་གསར་འགོད་པས་དགའ་ལྡན་ཤར་རྩེ་སློབ་གྲྭའི་སློབ་སྤྱི་ལགས་སུ། སློབ་གྲྭ་འགྲིམས་མྱོང་མཁན་གྱི་དགེ་འདུན་པ་ཞིག་དགེ་འདུན་པ་གཞན་དང་མི་འདྲ་བའི་ཁྱད་པར་གང་ཡོད་མེད་སྐོར་ལ་བཀའ་འདྲི་ཞུས་པར། ད་ལྟ་སློབ་གྲྭ་ནང་ལ་ཡ་འགྲོ་ནས་སློབ་སྦྱོང་ཐོན་ཡོང་པ་དང་། ཡང་ཤཱཀྱ་སློབ་གྲྭ་ནང་མ་འགྲོ་ཡ་ཅིག་ཐོན་ཡོང་མཁན་གཉིས་ཀྱི་ཁྱད་པར་ག་རེ་ཡོད་པ་དེ་ཐོག་ལ་ཡ་ཞུས་པ་ཡིན་ན། ད་ལྟ་སློབ་གྲྭ་ནས་ཡ་ཅིག་བང་བྱས་ནས་འཛིན་གྲྭ་ཡ་ཐོན་ཡོང་དུས་དགེ་བཤེས་བཞག་ཡོད་མཁན་དེ་ག་རེ་དུ་ཡིན་ན་འདག་ཤོག་གཉིས་ལྡན་གྱི་དཔེ་དེང་དུས་ཀྱི་ཤེས་ཡོན་ཡོད་པ། ཨ་ནི་གནའ་རབས་ཀྱི་ད་ལྟ་ང་ཚོའི་ཆོས་དང་རིག་གཞུང་གི་ཚང་མ་ཡོད་པ། ཨ་ནི་ཅིག་གོ་བ་ཡིན་ནའི་ཕྱག་དཔེ་གི་གོ་བ་ཡིན་ན་ལ་གཏིང་ཟབ་པོ་ཡོང་ཐུབ་ཡ་ཅིག་དང་། ལྷག་པར་དུ་ཨ་ནི་ནང་པའི་ཆོས་ཀྱི་ཚང་མ་ཨ་ནི་ཅིག་སྐད་རིགས་གཞན་མ་ཐོག་ལ་ཡང་འགྲེལ་བཤད་རྒྱག་ཐུབ་མཁན་གྱི་དེ་འདྲའི་གི་ནི་ཕུན་སུམ་ཚོགས་པ་ཅིག་ལས་མ་འདྲ་བ་ཅིག་ཡོང་གི་འདུག་སྤྱིར་བཏང་སློབ་གྲྭ་ནང་མ་འགྲོ་ནས་ཡར་ཕེབས་ཡོང་མཁན་དེ་ཕྱག་དཔེ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད་དེ། ཡིན་ན་ཡང་ཁོ་སྐད་རིགས་གཞན་མ་ཐོག་ལ་ཡང་འགྲེལ་བཤད་རྒྱག་མ་ཐུབ་པ་དུས། ད་འཛམ་བུ་གླིང་གཞན་མ་ཅིག་ལ་ཡང་ཅིག་འགྲེལ་བཤད་རྒྱག་དགོས་དུས་ཏོག་ཙམ་དཀའ་ངལ་ཡོང་བསྡད་ཡ་ཅིག་འོ་དེ་ཁྱད་པར་ཏན་ཏན་ཡོང་གི་འདུག་ནི་སློབ་གྲྭ་འདི་འགྲིམ་དགོས་ཡ་ཧ་ཅང་གི་དཔེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ཞུ་ཡ་དེ་ནི་ཅིག་ཡང་ད་རེས་ཀྱི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ཀར་ནཱ་ཊ་མངའ་སྡེ་གཞུང་གི་ཤེས་རིག་བློན་ཆེན་མ་དྷུ་བྷང་ཀ་ར་པ་མཆོག་དང་མངའ་སྡེ་གྲོས་ཚོགས་ཀྱི་འཐུས་མི། དམིགས་བསལ་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན། དགའ་ལྡན་ཕོ་བྲང་གི་དྲུང་ཆེ། ཡབ་གཞིས་སྐུ་འཁོར། དེ་བཞིན་ལྷོ་སྤྱི་དང་མཁན་པོ་ཁག་ཅིག་གཙོས་པའི་མི་གྲངས་700ལྷག་ལྷན་འཛོམས་ཀྱིས་དགའ་སྟོན་འདི་སྲུང་བརྩི་ཞུས་གནང་སོང་། སྐབས་དེར་སྐུ་མགྲོན་གཙོ་བོ་མཆོག་གིས། And the whole world will progress only under education only. Peace will sustain. ང་རང་ཤེས་རིག་བློན་ཆེན་ཞིག་ཡིན་པའི་ཆ་ནས་ཤེས་ཡོན་ཡག་པོ་སྤྲད་ཡ་ལ་བཀག་འགོག་གང་ཡང་མེད། ཆོག་མཆན་སྤྲད་པའི་བརྒྱུད་རིམ་དང་སློབ་ཁྲིད་བྱེད་པའི་གོ་རིམ་ཁྲོད་ས་མཚམས་གང་ཡང་མེད། སྐད་ཡིག་དང་རྒྱལ་ཁབ། མངའ་སྡེ། དེ་བཞིན་ཆོས་ལུགས་ལ་ས་མཚམས་ཡོད། ཡིན་ན་ཡང་ཤེས་ཡོན་གཅིག་པུ་ལ་ས་མཚམས་མེད། འཛམ་གླིང་ཧྲིལ་པོ་ཤེས་ཡོན་ཁོ་ནའི་འོག་ཡར་རྒྱས་འགྲོ་གི་ཡོད་རེད་ལ། མི་མང་པོས་ཞི་བདེ་རྒྱུན་གནས་བྱེད་ཀྱི་ཡོད་རེད། སྨྱུ་གུ་ནི་རལ་གྲི་ལས་རྣོ་བ་རེད། ཕྲུ་གུ་དེ་ཚོ་རྒྱལ་ཁབ་འདིའི་མ་འོངས་པ་རེད། ང་རང་ཤེས་རིག་བློན་ཆེན་ཡིན་པའི་ཆ་ནས་འདིར་ཡོང་རྒྱུ་རག་པ་འདི་གཟི་བརྗིད་རེད་ཅེས་གསུངས་གནང་སོང་། གཞི་རྩའི་སྤྱི་ལོ་1959ལོར་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་བཙན་འཛུལ་བྱས་པའི་རྗེས། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་བཞིན་ཕྱི་ལོ་1969ལོར་དགེ་འདུན་པ་རྣམས་སྦག་ས་ཆོས་འཁོར་ནས་མོན་གྷོ་གཞིས་ཆགས་སུ་འབྱོར་བ་དང་། དེའི་རྗེས་གྲྭ་རྒྱུན་སློབ་ཕྲུག་གསར་དུ་19ཙམ་ནས་དེ་མཚུངས་ལ་ཤེས་ཡོན་སློབ་སྦྱོང་འཐུས་ཚང་ཡོང་ཆེད་དུ་ཕྱི་ལོ་1970ལོར་སློབ་གྲྭ་འདི་ཉིད་གསར་འཛུགས་བྱས་ནས་འདི་ལོ་ལོ་55འཁོར་གྱི་ཡོད་པ་དང་། ད་བར་སློབ་གྲྭ་འདི་ནས་སྐུའི་གསུང་སྒྱུར་དང་རྒྱལ་སྤྱིའི་ནང་པའི་སྤྱི་ཁྱབ་དྲུང་ཆེ། མཐོ་སློབ་ཀྱི་སློབ་སྤྱི་སོགས་ཀྱི་ལས་རིམ་འདྲ་མིན་ཐོག་ཕྱག་ལས་གནང་མཁན་མང་པོ་ཞིག་ཐོན་པ་བྱུང་ཡོད་པ་རེད་འདུག་བོད་ཀྱི་རླུང་འཕྲིན་གྱི་ཆེད་གཉེར་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།